ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་4་ཕྱི་མ་དང་། ཕྱི་ལོ་2024་ལོའི་ཟླ་བ་7་པའི་ཚེས་10་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་དགོན་པ་ཁག་ཏུ་གནས་གཟིགས་དང་ལ་དྭགས་བོད་ཁྱིམ་སློབ་གྲྭར་འཚམས་གཟིགས་གནང་བའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཉི་ཧོང་གྲོས་ཚོགས་འཐུས་མི་རྣམ་པ་དང་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་སྔར་ལྷག་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་བའི་སྐོར། ཡུ་རོབ་དཔལ་ས་སྐྱའི་འཇིག་རྟེན་ཞི་བདེ་སྨོན་ལམ་དང་བསྟུན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་དགུང་གྲངས་90་དང་། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་བོད་ལུགས་དགུང་གྲངས་80་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར། ཐའེ་ཝན་དགའ་ལྡན་ཤར་རྩེ་མདོ་སྔགས་ཆོས་གླིང་ནས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཟའ་འཁོར་འདིའི་རེས་གཟའ་ཟླ་བ་སྟེ་ཕྱི་ཚེས་8་ནས་དབུ་འཛུགས་ཀྱིས་ལ་དྭགས་ནང་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་ཉིན་རེས་གཟའ་ཟླ་བའི་ཉིན་ལ་སྤྱི་ལས་ཁུངས་དང་ས་གནས་ཁྲིམས་ཞིབ་ཁང་གི་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ཁང་། ལྕོག་ལམ་གསར་སྨན་རྩིས་ཁང་། ས་གནས་མཉམ་འབྲེལ་ལས་ཁུངས། སླེ་བྱང་གཉིས་ཀྱི་རང་བདེན་ཚོགས་ཆུང་གི་ལས་ཁུངས་བཅས་སུ་འཚམས་གཟིགས་དང་འབྲེལ། ཚོགས་སྡེ་ཁག་སོ་སོས་ལས་ཀྱི་སྣེ་མོ་བ་དང་ལྷན་དུ་མཇལ་མོལ་གྱིས་གཞིས་ཆགས་ཁག་སྲ་བརྟན་དང་ཚགས་ཚུད་ཡོང་ཐབས་དང་། ས་གནས་བོད་མི་གི་བདེ་སྡུག་སྙན་སེང་ཇི་ཞུས་ཁག་ལ་རྒྱུས་ལོན་སོགས་གནང་ཡོད་པ་རེད་འདུག། ཁ་སང་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཞི་བའི་ཚལ་ཕོ་བྲང་དང་ཀརྨ་སྒྲུབ་བརྒྱུད་ཆོས་གླིང་དགོན་པ། གཤེན་བསྟན་གཡུང་དྲུང་ལྷ་རྩེ་བོན་གྱི་དགོན་པ། རུ་ཐོག་ལྷུན་གྲུབ་ཆོས་སྡིངས་དགོན་པ་བཅས་སུ་གནས་གཟིགས་དང་། ལ་དྭགས་བོད་ཁྱིམ་རྒན་གསོ་ཁང་དུ་འཚམས་གཟིགས་ཀྱིས་བོད་མི་རྒན་རྒོན་རྣམས་དང་ཐུག་འཕྲད་གནང་ཡོད་པ་རེད། ཁོང་གིས་དེ་རིང་དགོང་དག་ཞལ་ལག་ཅིག་བཏང་གི་ཡིན་གསུངས། ཁྱེད་ཚོ་ཚང་མ་ལ། དེ་ནང་ལ་བཏང་གི་རེད་ལོ། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་བོད་ཕྲུག་ཁྱིམ་སྡེ་ཡི་སྨན་བླ་བོད་ཁྱིམ་ཉིན་སློབ་དང་ཨག་གླིང་བོད་ཁྱིམ་ཉིན་སློབ། དེ་ནང་བཞིན་ལ་དྭགས་བོད་ཁྱིམ་སློབ་གྲྭ་སོ་སོར་འཚམས་གཟིགས་ཀྱིས་དགེ་ལས་སློབ་མ་རྣམས་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་དགེ་ལས་སློབ་མ་རྣམས་ལ་གཙོ་བོར་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་དང་ཁོར་ཡུག་གི་གལ་གནད་སྐོར་དང་། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་ནང་གི་བོད་མིའི་ངོ་བོ་དང་རིག་གཞུང་རྩ་གཏོར་གཏོང་བའི་སྲིད་བྱུས་ལག་བསྟར་འོག་བོད་མི་རྣམས་ནས་རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་དགོས་པའི་གལ་གནད་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་རྒྱ་གཉིས་ལ་ཕན་པའི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་བོད་རྒྱའི་དཀའ་རྙོག་སེལ་ཐུབ་པའི་ནུས་པ་ལྡན་ཡོད་པ་གསལ་བཤད་དང་སྦྲགས། ཉེ་ལམ་ཨ་རི་གྲོས་ཚོགས་གོང་འོག་གཉིས་ནས་ཚད་མཐོའི་རྒྱབ་སྐྱོར་འོག་ནས་བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་ཡིག་གཏན་འབེབས་གནང་བའི་སྐོར་ལ་གསུང་བཤད་གནང་འདུག། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་མ་རྒྱུད་དང་ཆུ་ཤོད་སྡོད་ཁང་གསར་རྒྱག་གི་ལས་གཞིར་གཟིགས་ཞིབ་གནང་ཡོད་པ་དང་། ཉིན་དེའི་དགོང་མོར་ཁྲིག་རྩེ་རིན་པོ་ཆེ་མཆོག་གི་ཆེས་མཐོའི་སྣེ་ལེན་གྱི་གུང་ཚིགས་འདེགས་འབུལ་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཞུགས་གནང་ཡོད་པ་རེད། གསོལ་སྟོན་ཐོག་ལ་ཁྲིག་རྩེ་རིན་པོ་ཆེ་མཆོག་དང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་དང་། སྡེ་དཔོན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས། ལ་སྤྱི་དོན་གྲུབ་བཀྲ་ཤིས་ལགས། ལ་དྭགས་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་པད་མ་བཟང་པོ་ལགས། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དོན་གྲུབ་ཚེ་རིང་ལགས། ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་བཀྲ་ཤིས་བདེ་སྐྱིད་ལགས་བཅས་ལྷན་ཞུགས་གནང་ཡོད་པ་རེད། ད་རིང་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བྱང་ཐང་ཉོ་མར་འཚམས་གཟིགས་གནང་བཞིན་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་ནས་བོད་མིའི་གཞིས་ཆགས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་རེ་གནང་རྒྱུའི་མཛད་འཆར་ཡོད་པ་ལྟར། ད་ལན་དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་ནས་དབུ་འཛུགས་ཀྱིས་གཞུང་འབྲེལ་འཚམས་གཟིགས་འདི་གནང་བཞིན་ཡོད་པ་རེད། ལྷག་པར་དུ་ད་ལན་ལ་དྭགས་སླེ་བྱང་གཉིས་ནང་གི་འཚམས་གཟིགས་འདི་ལ་ལ་དྭགས་དབུས་འཛིན་མངའ་ཁུལ་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་གཞུང་འབྲེལ་གྱི་སྐུ་མགྲོན་ངོ་བོར་སྣེ་ལེན་མཐུན་འགྱུར་ཞུ་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ཁ་ཉིན་རེས་གཟའ་ཟླ་བའི་ཉིན་ཀྲོག་ཀྱོར་རྟེན་གཞི་བྱས་པའི་ཉི་ཧོང་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ། ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་ལས་བྱེད་རྣམ་པ་དང་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་སྔར་ལྷག་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད། ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་གུ་པན་ལགས་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ཨི་ཤི་མི་ཙུ་ཀོ་ལགས། གྲོས་ཚོགས་འཐུས་མི་རིའུ་ཧི་རོ་ཧྥུ་མི་ལགས་བཅས་ནས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། སྐབས་དེར་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བུན་མཆོག་གིས་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་གི་དབུ་ཁྲིད་འོག་ལ་ཉི་ཧོང་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བའི་བརྒྱུད་རིམ་སྐོར་ལ་ངོ་སྤྲོད་དང་འབྲེལ། ཉི་ཧོང་གྲོས་ཚོགས་འཐུས་མི་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཛམ་གླིང་ཞི་བདེ་ཡི་དགོངས་གཞི་ལ་གུས་བཀུར་ཞུ་བཞིན་ཡོད་པ་ངོ་སྤྲོད་གནང་འདུག། འདུ་འཛོམས་དེའི་ཐོག་ལ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཉི་ཧོང་གྲོས་ཚོགས་འཐུས་མི་དང་ཉི་ཧོང་གཞུང་མང་གཉིས་ནས་བོད་མིའི་རང་དབང་དང་དྲང་བདེན་གྱི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ལེགས་འབུལ་དང་སྦྲགས། གྲོས་ཚོགས་འཐུས་མི་རྣམས་ལ་རྒྱ་ནག་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་ཐེ་བྱུས་བྱེད་བཞིན་པའི་སྐོར་དང་། རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་རྩ་མེད་གཏོང་བའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་ལ་གསུངས་འདུག། ལྷག་པར་དུ་ཤེས་རིག་བཀའ་བློན་མཆོག་གིས་ཉེ་ལམ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་ཡིག་གཏན་འབེབས་གནང་བའི་སྐོར་དང་འབྲེལ། ཉི་ཧོང་གྲོས་ཚོགས་ངོས་ནས་ཀྱང་དེ་མཚུངས་ཀྱི་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཚོགས་བཅར་བ་རྣམས་ལ་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་འབྲེལ། རྒྱ་ནག་གཞུང་གིས་བོད་ནང་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་དེ་དག་བོད་མིའི་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་ངན་བཅངས་ཤིག་ཡིན་པར། གྲོས་ཚོགས་འཐུས་མི་རྣམ་པས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཕྱིར་བསྡུ་མཚམས་འཇོག་ཡོང་སླད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་ཞུ་སྐུལ་གནང་འདུག། བགྲོ་གླེང་འདུ་འཛོམས་འདི་བཞིན་གྲོས་ཚོགས་འཐུས་མི་ལྕམ་སྐུ་ཨི་ཤི་མི་ཙུ་ཀོ་མཆོག་གིས་གཙོ་སྐྱོང་གནང་ཡོད་པ་དང་། ཚོགས་འདུའི་མཇུག་ཏུ་གྲོས་ཚོགས་འཐུས་མི་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བན་མཆོག་གིས་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་འཐབ་རྩོད་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། ཡུ་རོབ་དཔལ་ས་སྐྱའི་ཞི་བདེ་སྨོན་ལམ་གོ་སྒྲིག་ཚོགས་ཆུང་ནས་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་ནང་དུ་ཉེ་ལམ་ཕྱི་ཚེས་5་ནས་7་བར་ཉིན་གྲངས་གསུམ་གྱི་རིང་དཔལ་ས་སྐྱའི་ཁྲི་འཛིན་43་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་དབུས་པའི་སྐྱབས་རྗེ་18་ཁྲི་པ་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཁང་གསར་ཞབས་དྲུང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ལ་ཡུ་རོབ་དཔལ་ས་སྐྱའི་འཇིག་རྟེན་ཞི་བདེ་སྨོན་ལམ་ཐེངས་བཞི་པ་དེ་ཚོགས་ཡོད་པ་རེད། སྤྱི་ཟླ་7་པའི་ཚེས་6་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་བོད་ལུགས་དགུང་གྲངས་80་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། འཁྲུངས་སྐར་སྲུང་བརྩིའི་ཐོག་ལ་དཔལ་ས་སྐྱའི་ཁྲི་འཛིན་43་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་དབུས་པའི་སྐྱབས་རྗེ་18་ཁྲི་པ་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཁང་གསར་ཞབས་དྲུང་རིན་པོ་ཆེ་མཆོག་སྦྲ་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་སོགས་གཙོ་བཞུགས་གནང་འདུག། ཡང་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཊ་ཝརབ་ཏུ་སྦེལ་ཇམ་བོད་རིགས་ཚོགས་པའི་གོ་སྒྲིག་འོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་89་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཡང་གཟབ་རྒྱས་ཞུས་འདུག། ཡང་ཐའེ་ཝན་གྱི་རྒྱལ་ས་ཐའེ་པེར་ཐའེ་ཝན་དགའ་ལྡན་ཤར་རྩེ་མདོ་སྔགས་ཆོས་གླིང་གི་གོ་སྒྲིག་འོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་རོལ་དབྱངས་ཀྱི་འདུ་འཛོམས་ཤིག་གོ་སྒྲིག་ཞུས་འདུག་པ་དང་། སྐབས་དེར་དད་ལྡན་མི་མང་1000་ལྷག་འདུ་འཛོམས་གནང་ཡོད་པ་རེད་འདུག། མཛད་སྒོའི་ཐོག་ལ་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་དབུས་པའི་ཐའེ་ཝན་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པ་ཝེང་ལི་ལགས་དང་། དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་མཆོག། ཐའེ་ཝན་སྐུ་ཚབ་དོན་ཁང་གི་དྲུང་ཆེ་མིང་གུ་གཡུ་སྒྲོན་ལགས། ཐའེ་ཝན་ནང་སྲིད་བློན་ཆེན་གཞོན་པ། ཐའེ་ཝན་མང་གཙོ་ཡར་ཐོན་ཚོགས་པའི་ཆོས་ལུགས་ཀྱི་སྐུ་ཚབ་སོགས་གཙོ་བཞུགས་གནང་འདུག། མཛད་སྒོའི་ཐོག་ལ་ཐའེ་ཝན་དགའ་ལྡན་ཤར་རྩེ་མདོ་སྔགས་ཆོས་གླིང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ཐའེ་པེ་གི་མེ་གསོད་ལས་ཁུངས་ལ་ཛ་དྲག་མྱུར་སྐྱོབ་རླངས་འཁོར་ཨེམ་བུ་ལན་སི་ཞིག་ཞལ་འདེབས་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཙག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།